དཔེ་ཀློག་ནི་ང་ཚོ་ཚེ་སྲོག་གི་མ་ཎི་རེད་ལ། བླང་དོར་ལམ་ཉིད་འབྱེད་པའི་མིག་ལྟ་བུ་ཅིག་ཆགས་ཀྱི་རེད། དུས་ཚོད་ཡིན་པ་སོང་ཙང་ང་ཚོ་དུས་ནམ་ཡང་དཔེ་ཀློག་གི་ལེ་ཚན་ལ་འཇུག་པ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ད་དེ་རིང་ང་ཚོ་དཔེ་ཀློག་གི་ལེ་ཚན་གྱི་གླེང་མོལ་གྱི་བརྗོད་གཞི་ལ། བོད་བརྒྱུད་ནང་བསྟན་གྱི་ངོ་གདོང་གང་ཡིན་པ་དང་། བོད་བརྒྱུད་ནང་བསྟན་ཉམས་སུ་ལེན་མཁན་གང་ཟག་དེ་ཉིད་ཡང་ཁྱད་པར་ཕྱེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་གཅིག་རེད་ཤག་རྩ་བའི་གི་ཆ་ནས་ད་བོད་བརྒྱུད་ནང་བསྟན་ཟེར་ཡ་དེ་རིགས་གཅིག་གི་སྡུག་ཅག་ཞེ་དྲག་ཅིག་རེད་ཤག་ཟེར། ཡག་པོ་ཞེ་དྲག་རེད་མི་འདུག་ཟེར། ག་རེ་ཟེར་གྱི་འོང་དེ། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བླ་མེད་ཀྱི་ཆོས་ལུགས་དུ་ཟེར་གྱི་རེད་འདུག་ཟེར། ག་རེ་ཟེར་གྱི་འོང་དེ། ད་བླ་མ་མཆོད་པའི་ཚོགས་ཞིང་ལྟ་བུ་ཅིག་ལ་ཡང་མཚོན་པ་ཡིན་ན། དང་པོ་གྱི་ལྟེ་བ་འདྲ་དེ་མ་སོང་ན་ཡང་བླ་མ་བཞག་བསྡད་ཡ་དང་། སྐྱབས་འགྲོ་གི་ཚིག་བཞི། མགོ་ལ་དང་པོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུ་ཟེར་གྱི་བཞག་འདུག་ཟེར། ད་ཕྱི་རྒྱལ་བ་ཀྱི་ནུབ་ཕྱོགས་པ་མང་པོ་ཅིག་གི་དོགས་པ་དུ་ཟེར་གྱི་ན་ལབ་བསྡད་ཀྱི་ཡོད་རེད། དེ་ཡང་དེ་ནང་པ་སངས་རྒྱས་པའི་ཚང་ནས་ཀྱི་ཡོད་ན་མེད་ན་འདྲ་དེ་སངས་རྒྱས་ཟེར་གྱི་རེད་མི་འདུག་བ་ཟེར། དེ་ལས་གཞན་པ་བླ་མ་ཟེར་གྱི་འདུག་བ་ཟེར། དེ་གི་ཅིག་ག་རེ་བྱས་བྱས་འདྲ་ཅིག་རེད་འདུག་བ་ཟེར། དེ་ནས་ཡིན་ཏེ། དེ་སངས་རྒྱས་ཆོས་ལུགས་ཟེར་མཁན་རེད་མི་འདུག་བླ་མའི་ཆོས་ལུགས་རེད་འདུག་ཟེར། དེ་འདྲ་ཡང་སྤྱི་ཚོགས་ནང་ལ་ལབ་བསྡད་ཀྱི་ཡོད་རེད། དེ་གའི་ཕྱོགས་གཅིག་ནས་བསམ་བློ་ཅིག་བཏང་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། ཁོང་ཚོ་ཡང་མཐོང་ཚུལ་དེ་ལ་ཕྱི་ལོགས་ནས་ད་མིག་གིས་དངོས་སུ་མཐོང་ནས་སེམས་ལ་དུ་ཟེར་གྱི་ནས་འཆར་སྣང་དེ་ཡོང་བསྡད་ཀྱི་ཡོད་རེད། སྐྱབས་འགྲོ་ཚིག་རྐང་འདྲ་ཅིག་མར་འདོན་བྱུང་སྟེ་ཚིག་རྐང་བཞི་དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་མགོ་ནས་དང་པོ་དེ་ལབ་འདུག་བ་ཟེར། དེ་ག་ནང་བཞིན་ཚོགས་ཞིང་དུ་སྒོམ་བྱུང་སྟེ་ལྟེ་བ་ལ་དེ་ནས་གཙོ་བོ་བླ་མ་སྒོམ་བསྡད་ཀྱི་འདུག་བ་ཟེར། དེ་ནས་ངའི་བླ་མའི་བཀའ་ཡིན་ཁོའི་བླ་མའི་བཀའ་ཡིན་ཟེར་དུ་ཟེར་ན་ཡང་མང་པོ་ཞེ་དྲག་ཅིག་ལབ་ཀྱི་ཡོང་དེ་སངས་རྒྱས་ཀྱི་བཀའ་ལས་ཀྱང་བླ་མའི་བཀའ་དེ་བཙན་པ་དང་དབང་ཆེ་བ་དང་དེ་འདྲ་ཅིག་རེད་ཡ་ཟེར། བཟང་ཕྱོགས་ནས་ཀྱི་བསམ་བློ་ཅིག་གཏོང་བ་ཡིན་ན་དུ་ཟེར་ནས་མཐོང་བསྡད་ཀྱི་ཡོད་རེད་དེ། ངན་ཕྱོགས་ནས་ད་དུང་ཡང་བསམ་བློ་ཅིག་གཏོང་བ་ཡིན་ན། ངའི་བླ་མའི་བཀའ་དང་འགལ་བ་ཡིན་ན་ཁྱོད་ཀྱི་དམ་ཉམས་དང་སྡིག་ཅན་དང་ཚན་པོ་ཆེ་ཞིང་བཅུ་ཚང་བའི་དགྲ་བོ། དུ་ཟེར་ནས་སྤྱི་ཚོགས་ནང་ལ་ཀྱི་རང་བཞིན་གྱི་ཁྱབ་བརྡལ་སོང་ནས་བླ་མ་དང་བླ་མ་བར་གྱི་ཕན་ཚུན་ཆབ་སྲིད་དང་འབྲེལ་བའི་གི་རྩོད་རྙོག་དུ་ཟེར་ནས་ལྷག་ཡོང་སྟེ་ང་ཚོ་ནང་བསྟན་ཆོས་ལུགས་ལ་བོད་བརྒྱུད་ནང་བསྟན་ངོ་མ་དེ་གང་ཡིན་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རྒྱུ་དེ་ཀྱི་ཆོས་སྲིད་ཀྱི་གང་ཟག་གི་རྐྱེན་ལ་ཕར་ཀྱི་འདྲེས་ནས་མཐོང་བསྡད་ཡ་རིགས་ཅིག་ཡོད་རེད། ད་དེ་ནི་སངས་རྒྱས་ཆོས་ལུགས་ངོ་གདོང་གི་རང་གི་རྐྱེན་མ་རེད། ཆོས་སྲིད་གང་ཟག་གི་རྐྱེན་ཆགས་བསྡད་ཡོད་རེད། ང་ཚོ་ཀྱི་ཁ་ཏེ་མི་གཙང་སུབ་ནས་འཆི། ས་གཙང་གཞན་ལ་འབུལ་ན་ཚིག་ཟེར་གྱི་ཡོད། ཞ་ཁ་ཏ་ཟེར་བ་དེ་སོ་སོ་གི་དེ་ནས་མི་གཙང་བ་བཟོས་ནས་སོ་སོ་འཆི་དེ་བཙོག་པ་ཡིན་ན་ཡང་། དེ་མ་ཚང་བ་བྱས་ནས་ད་དུང་ས་གཙང་མ་གཞན་དག་ལ་སོང་ནས་ས་གཙང་མ་དེ་ལ་མི་གཙང་བ་བཀྲུ་ཡ་ལ་སོགས་པ་དེ་འདྲ་ཅིག་བྱུང་གི་རེད་ཟེར་བ། དེ་ག་ནང་བཞིན་གྱི་ཆོས་སྲིད་ཀྱི་གང་ཟག་ཟེར་ན་འདྲ་མི་འདུག་དུ་ཟེར་ནས། དེ་གའི་གི་ད་བླ་མ་ཆེན་པོ་ཡིན་ཟེར། དེ་གའི་གི་མགོ་ལོག་མང་པོ་ཅིག་བརྩིས་ནས་དེ་ནས་སངས་རྒྱས་ཆོས་ལུགས་ལ་སྐྱོན་ཆ་ཆེ་མང་པོ་ཅིག་རེད་འདུག་བསམ་ནས་འཁྲུལ་ནས། ཆོས་དང་ཆོས་སྲིད་ཀྱི་གང་ཟག་གཉིས་ཆར་མ་ཟེར་བ། ཆོས་སྲིད་ཀྱི་གང་ཟག་དེ་ཆོས་ཀྱི་རྐྱེན་ཡིན་པ་མཐོང་ནས་དུ་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་རྒྱ་ལ་མང་པོ་ཅིག་གི་ཡང་རྒྱ་མང་པོ་མགོ་སྐོར་གཏོང་ཡ་ལ་སོགས་པ། དེ་འདྲ་གི་ད་མགོ་སྐོར་གཏོང་བ་ཙམ་ད་ཚད་གི་མ་རེད། རྩ་བའི་གི་ཆ་ནས་ད་རྒྱ་ལ་ལ་ཡག་བཙོག་བཟང་ངན་ཅི་རིགས་ཡོད་རེད། རྒྱ་ལ་ད་ཁ་ཤས་ནི་རྒྱ་ནང་ལ་དངོས་གནས་རྒྱ་ལ་རང་མཚན་ཉིད་པ་རང་ཆགས་ཀྱི་རེད། རྒྱ་ཡི་ནང་ན་བླ་མ་ཡོན་ཏན་བླ་ན་མེད་པ། རྒྱ་གི་མི་མང་ལ་ཡང་ཕན་ཐོགས་ཡོད་པ། ཞི་བདེ་སྤྲད་ཐུབ་མཁན་ཡོད་ཀྱི་རེད་དེ། ཡིན་ན་ཡང་ད་མང་པོ་ཅིག་ཡང་སོ་སོ་ སྒོར་མོ་དང་། སོ་སོ་ཁྲི་དང་། འདོད་ཡོན་ལ་དབང་ཐབས་ཀྱིས་ཡང་དུས་སུ་བྱས་ནས་ནང་བསྟན་ཆོས་ལུགས་ལ་དམའ་འབེབས་གནང་མཁན་མང་པོ་ཅིག་བྱུང་བསྡད་པ་དེ་ནང་བསྟན་ཆོས་ལུགས་ཀྱི་རྐྱེན་མ་རེད། ཆོས་སྲིད་ཀྱི་གང་ཟག་གི་རྐྱེན་རེད།